ཧོ་ཧོ་ཧོ་ཧོ། ཡ། ད་དེ་རིང་ཡུལ་གྲུ་འདི་གི་སྐྱེས་ཕོ་མོ་རྒན་གཞོན་ཐམས་ཅད་ལོ་གསར་བཟང་ང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་མོ་རྗེས་དྲན་བརྗོད་གཞི་འདི་ལ་ང་དྲང་སྲོང་ཚེ་རིང་རྣམ་གྲོལ་གིས་གུས་འདུད་ཞུ་ནི་ཡིན། གནམ་ལོ་གསར་ཚེས་འདིའི་ནང་དུ། ང་རྒད་པོ་གི་བཀྲ་ཤིས་ཁ་གཡང་ཚིག་གསུམ་འབོད་ཡ། ཡ། དེ་རིང་ཉི་ཤུ་ལས་རྩེ་རྩེ་མོ། རྟེན་འབྲེལ་གྱི་མགོ་མ། གནམ་ལ་བཀྲ་ཤིས་པའི་འཁོར་ལོ་རྩིབས་བརྒྱད་ཀྱི་འོག་ན། གཟའ་སྐར་འཕྲོད་སྦྱོར་ལེགས་པར་འཛོམས་པ། ས་ལ་བཀྲ་ཤིས་པ་པདྨ་འདབ་བརྒྱད་ཀྱི་སྟེང་ན། མི་ཕྱུགས་ཟས་གསུམ་གཡང་དུ་འཕེལ་བ། ཡུལ་ལ་བཀྲ་ཤིས་པའི་བཀྲ་ཤིས་རྟགས་བརྒྱད་ཀྱིས་བསྐོར་བའི་གཡང་གི་ར་བ་འདི་ན། ལོ་རེ་བཞིན་དུ་འཚོགས་པའི་ཞི་བའི་མགྲོན་པོ་དང་། རྩེད་མོ་སྣ་ཚོགས་ཀྱི་མི་སྣ་རྣམས། བདེ་སྐྱིད་བཀྲ་ཤིས་དཔལ་དང་ལྡན་ག་ཟེར་རྒྱུ། ཡ་ལོ། རང་རེའི་བིས་མདོ་གསེར་མོ་ལྗོངས་ཟེར་བའི་ས་འཛིན་གྱི་ཀ་བ། ཨ་སྔོན་དབྱིངས་སུ་ཆགས་པ། དགེ་སྐྱིད་ཚང་བའི་སྐྱིད་པའི་གནས་མཆོག་འདི་ན། ས་མོ་ཕག་གི་ལོ། གནམ་ལོ་གསར་ཚེས་ཀྱི་སྤྲོ་ཚོགས་ཆེན་མོ་འདི་ལ། རྩེད་མོ་རིགས་སྣ་ཚོགས་དུ་མ་ཡོད་ལ། བརྗོད་གཞི་གཙོ་བོ་ནི། ཚེ་རིང་རྣམ་གྲོལ་འདི་མིག་གིས་མཐོང་ན་ཉིད་དགའ་བ། བག་ཕེབས་པ། ཡིད་སྤྲོ་བ། མཐུན་སྒྲིལ་བརྟན་པོའི་གི་སྒོ་ནས་བཤད་ན། མི་ཚེ་རིང་གི་ཕྱི་སྣོད་ཀྱི་འཇིག་རྟེན། སྣང་བཅུད་ཀྱི་སེམས་ཅན་འདི་ལ་ཁྱེད་འཇིག་རྟེན་ཉིད་ལ་རྒྱུན་རིང་བའི། ལེགས་པར་བྱ་བ་མང་བོ་བསྒྲུབ་པ། བྲག་ཚེ་རིང་གི་རྡོ་རྗེ་བྲག་རི་ལས་གསལ་ཞིང་བརྟན་པ། རི་རྒྱུད་ལྷུན་པོ་བཞིན་དཔངས་མཐོ་བ། བསྐལ་པའི་མཐར་ཐུག་བར་དུ་མི་འཇིག་པ། ཤིང་ཚེ་རིང་གི་སེམས་ཅན་ཁྲི་སྟོང་མང་བའི་སྲིད་ཁྲི་གི་བདེ་བ་སྟེར་བ། ཡུལ་ཡུལ་ལྗོན་ཤིང་གིས་ཐུབ་པའི་ལྷ་ཤིང་དང་ཐང་ཤིང་གིས་བརྒྱན་པ། རི་དྭགས་ཚེ་རིང་དང་གངས་རི་དང་སྤང་ལྗོངས། གཡའ་རི། ནགས་ཀླུང་སྟུག་པའི་ཁྲོད་ན། སྟོད་ན་སེང་གེ་གན་པོ་གཡས་རུ་མངོན་པ། སྨད་ན་སྟག་གཟིག་དོམ་དྲེད་ལ་སོགས་གཅན་གཟན་དུ་མའི་ངུ་སྐད་སྒྲོག་པ། བྱ་ཚེ་རིང་གི་ཕྱོགས་བཅུ་ཀུན་ཏུ་སྙན་པའི་སྒྲ་སྒྲོག་པ། བྱ་བྱ་ཁྱུང་ཆེན་དང་ཀ་ལ་བང་ཀ་སོགས་གནམ་ལྕགས་མང་བོ་འཕུར་ལྡིང་གི་ཡོད་པ། ཆུ་ཚེ་རིང་གི་ཡན་ལག་བརྒྱད་ལྡན་གྱི་གླིང་ཕྲན་མང་བོ་ཡོངས་སུ་བསྐོར་བའི། སྐྱེ་འགྲོ་སེམས་ཅན་ཐམས་ཅད་ལ་སྐོམ་པའི་གདུང་བ་སེལ་བ། དེ་ལྟར་ཚེ་རིང་རྣམ་གྲོལ་གྱི་བརྗོད་གཞི་འདི་ལ་དགེ་མཚན་ལྡན་པ། ཡུལ་ཕྱོགས་འདི་བའི་སྐད་ཕྱོགས་སྐྱོང་བའི། ཡུལ་ལྷ་གཞི་བདག་ཐམས་ཅད་ཐུགས་རབ་ཏུ་དགྱེས་ནས། འགྲོ་ལ་ཅི་འདོད་དངོས་གྲུབ་འབྱུང་བའི་ཐུགས་རབ་ཏུ་འཛིན་པ། ལས་ཅན་སྐྱེ་དགུ་མཐའ་དག་གི་ཚེ་བསོད་དཔལ་འབྱོར་ཐམས་ཅད་ཡོངས་སུ་འཕེལ་བ། དེ་ལྟར་རང་རེའི་ཡུལ་གྲུ་འདི་ན། འཐབ་རྩོད་འཁྲུག་ལོང་མེད་པ། ནད་ཡམས་མུ་གེ་མེད་པ། སད་སེར་བཙན་ཐབས་སོགས་མང་ཙམ་ཡང་མི་འབྱུང་བར། ཕྱི་སྐོར་ཁ་ཆེན་པ། ནང་སྐོར་བཀྲིས་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པ། ཕ་ཕ་སྐད་འཛོམས་པ། བུ་བུ་ཕྲུག་རྒྱས་པ། རྒན་པ་རྣམས་ཚེ་ཐག་རིང་བ། གཞོན་པ་རྣམས་ཤེས་རིག་གི་སྒྲོན་མེ་རབ་ཏུ་གསལ་བ། ཚན་རིག་ལག་རྩལ་ལ་མཁས་པ། ཡུལ་སྲོལ་བཟང་བོ་ལ་གོམས་པ། གོང་རྒན་པ་ལ་བྱམས་བརྩེ་ཆུང་བ། གོང་རྒན་པ་ལ་བརྩི་བཀུར་ཆེ་བ། འོག་བྱིས་པ་ལ་བྱམས་བརྩེ་ཆུང་བ། ཕྱོགས་ཕྱོགས་ན་ལོ་ཡག་གི་ཉི་མ་ཤར། རྟ་ནོར་ལུག་གསུམ་གྱི་རི་ལུང་གང་བ། ཚེ་འདིའི་དགོས་འདོད་ལོག་འཚོ་ཐམས་ཅད་འགྲུབ་པར་གྱུར་ཅིག། བཀྲ་ཤིས་པར་གྱུར་ཅིག། ཕུན་སུམ་ཚོགས་པའི་སྐལ་བ་དང་ལྡན་པར་གྱུར་ཅིག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཡ། ད་ངས་དེ་རིང་རྒད་པོ་ཚེ་རིང་རྣམ་གྲོལ་གྱི་འཆི་མེད་ཚེ་བའི་རི་ལི་ཟིག་གི་མ་སྤྱི་སེམས་ཅན་ཐམས་ཅད་ལ་ལེགས་སྐྱེས་དུ་ཁྱེར་ཡོང་ཡོད་དྲ། ཡ། ད་རི་ལི་འདི་ཀླུ་ཡིན་ནི་ཧེ་ལི་ལྷ་ཡིན་ནི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་རབ་གནས་མཛད་ཡོད། ཡ་འདི་མཐོང་ན། ཚེ་རིང་ང་བཀྲ་ཤིས་དོན་འགྲུབ་ལ། གེགས་བར་ཆད་མི་འབྱུང་། ཡ་ད་དེ་གི་སྟག་ཚང་འདི་གཉིས་ཀ་སྟག་ནག་རི་རྒྱུད་ལས་ཡོང་དུས་སུ། ནང་སྲོག་ཆགས་སྙིང་རྩ་འདའ་ར་ར། སེང་དཀར་མོའི་གངས་ནས་འགྱིང་དུས་སུ། དཀར་འོ་མ་བཞིན་དུ་བཞུ་རུ་རུ། མ་རྗེ་བཙུན་འཕགས་མ་སྒྲོལ་མ་གི་ལུང་ལྟར་སོང་ཡོད་ཡ། སྟག་ཚང་འདི་ས་གང་ང་ཕེབས་ན་ས་དེར་བདེ་སྐྱིད་ཡོང་བ། གེགས་བར་ཆད་མི་འབྱུང་གསུང་གི་ཡ། ཡ་ཡ་ད་ལི་མེ་ལོང་ར། ཁྲི་སྟོན་ཞིག་ར་ད་ལི་མེ་ལོང་གོ། ད་སོང་ངས་ཚེ་ད། རྒྱ་ཆེ་བའི་བིས་མདོ་ཡུལ་གྱི་བོད་རིགས་སྤུན་ཟླ་རྣམ་པ། དེ་རིང་ང་ཚོས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་མཛད་པའི་འཕྲིན་ལས་ལ་བསྟོད་དབྱངས་གྱེར་ནས། ཁོང་རིན་པོ་ཆེ་ལ་རྗེས་དྲན་གྱི་སེམས་འདུན་གཙང་མ་ཞིག་མངོན་པ་ཡིན། རིན་པོ་ཆེ་ལགས། ང་ཚོས་ནམ་ཡང་ཁྱེད་ཀྱི་མཛད་རྗེས་དང་བཀའ་གསུང་དྲན་གྱི་ཡོད། 今天我们相聚在一起，不仅仅是缅怀大师，我们还要继续秉承大师的四爱精神，遵守大师生前言教，为民族团结、繁荣发展做出应有的贡献，让一代宗师十世班禅的精神世代相传。 ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ། དེ་རིང་གི་རིན་པོ་ཆེ་མཆོག་ལ་རྗེས་དྲན་ཞུ་བའི་རིག་རྩལ་ཆོས་ཚོགས་ད་ལྟ་ཡོངས་སུ་མཇུག་རྫོགས་པ་ཡིན། མཐར་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཤོག།